नमो तस्स भगवतो अरहतो सम्मा सम्बुद्धस्स। नमो तस्स भगवतो अरहतो सम्मा ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། ད་གིན་འདི་ན་ང་ཚོ་དྲ་རྒྱ་དེ་ཏོག་ཙམ་ཡང་ཡར་མར་སྐྱོ་པོ་འདྲ་བོ་བྱས་བྱས་གང་གི་དེ་དེ་མཚམས་འཇོག་འདྲ་བོ་བྱེད་ཐུབ་མ་སོང་། རྒན་ལགས་དེ་མཇུག་སྡོམ་འདྲ་བོ་ཞུ་ཡས་རེད། མཚམས་འཇོག་དེ་བྱེད་ཐུབ་མ་སོང་། ཐོབ་སྐལ་པ་ཤི་འགྲོ་སོང་། དྲ་རྒྱ་དེ་གི་དགོངས་དག་བྱས་ནས་ཞུ་ཡས་ཡིན་རྒན་ལགས་ལ། ད་མུ་མཐུད་ནས་རྒན་ལགས་དེ་ལྟར་དེ་གིན་གོང་དུ་ཡང་ཚིགས་བཅད་24་དེ་གིན་མ་ཁྲིད་གྲུབ་པ་བྱས་རོགས། ད་25་དེ་ནས་མ་མུ་མཐུད་ནས་འཆད་ཁྲིད་གནང་རོགས་གནང་། ད་གིན་དེ་མཚམས་སྦྱར་ཞིག་དང་སྦྲགས་བྱས་དགོངས་དག་ཐུགས་རྗེ་ཆེ། ཨོ་ལགས་སོ། ད་24་དེའི་སྔོན་ལ་ད་གཞོན་ནུ་དོན་གྲུབ་དེ་མ་ད་ལམ་ཁ་ནས་ཕེབས་དུས་ཙམ་པ་ལ། བུ་དང་བུ་མོ་ཚང་མ་གིས་ལྟ་གི་ཡོད་རེད། དེ་ནས་བུ་མོ་དེ་ཚོ་གིས་ཡིད་སྨོན་བྱེད་ཀྱི་ཡོད་རེད། ད་ཁོང་མོ་རང་བུ་མོ་དེ་ཚོ་གིས་ད་ཨ་ཧ་ད་དེ་ཚོ་གཞོན་ནུ་དོན་གྲུབ་ཁོང་གི་ནི་ཆུང་མ་དེ་དངོས་གནས་བསོད་བདེ་ཆེན་པོ་རེད་ལབ་ཡ་དང་དེ་ནས་སོ་དེ་ནས་ཡིད་སྨོན་བྱས་དེ་ད་མོ་བསམ་པ་རྣམ་དག་གི་ངོས་ནས་ཡིད་སྨོན་བྱས་པ་རེད། ད་དེ་ནས་འདི་བྱས་ན་ཡིད་སྨོན་བྱས་པ་ཙམ་དུ་མ་ཟད་ད་ད་དུང་དད་པ་སྐྱེས་རེད། དད་པ་དེ་ག་རེ་བྱས་ནས་སྐྱེས་པ་རེད་ལབ་ན་ད་དེ་འདྲའི་གི་གཟུགས་མཛེས་པ་ཕུན་སུམ་ཚོགས་པ་འདོད་ལྷ་དངོས་སུ་ཡིན་པ་ནང་བཞིན་དེ་འདྲའི་ཞིག་ན་ཡང་། ད་ཁོ་རྒྱལ་པོའི་རྒྱལ་སྲིད་དང་ལ་འདི་ཚོ་གི་དཔལ་ཚང་མ་སྤངས་ནས། ཆོས་ཀྱི་ཆེད་དུ་དཀའ་ཐུབ་ཀྱི་ནགས་ཚལ་ལ་ཕེབས་ཀྱི་ཡོད་རེད་ལབ་ནས་ད་བུད་མེད་དེ་ཚོ་གིས་གཞོན་ནུ་དོན་གྲུབ་ལ་ནི་དད་པ་བྱས་པ་རེད། ད་25་དེ་ནང་ལ་ད་ག་རེ་ཡོད་ལབ་ན་ད་25་དེ་ནང་ལ་གཞོན་ནུ་དོན་གྲུབ་ཁོང་གིས་ཀྱང་ད་གྲོང་ཁྱེར་གྱི་སྐྱེ་བོ་དེ་ཚོ་ནི་དགའ་ཞིང་སྤྲོ་བ། དེ་ནས་དུག་ལོག་ཚོ་ཡིན་ན་ཚང་མ་དཀར་པོ་ཡིན་གོན་བསྡད་པ། དེ་ནས་བརྟན་པ་ཡིན་བསྡད་པ། དེ་ནས་ཞི་ཞིང་དུལ་བ་ཡིན་བསྡད་པ། དེ་འདྲའི་གི་གྲོང་ཁྱེར་ཁྱབ་པ་མཐོང་དུས་ཙམ་པ་ལ་དཔེ་དགའ་རེད། དགའ་ནས་དེ་ད་དེ་མེད་ཁོ་རང་གི་ལུས་གསར་པ་ལེན་པ་ནང་བཞིན་དེ་འདྲ་ཞིག་བསམ་བློ་འཁོར་བ་རེད། ཀིརྣམ་ཏ་ཐཱ་རཱཇ་པཐམ་ཀུ་མཱ་རः པೌརୈ་བིནིतैः ཤུ་བྷི་ར་वेशैः तत् पूर्वमालोक्य जहर्ष किञ्चिन् मेने पुनर्भावमिवात्मनश्च। རྣམ་པར་དུལ་ལ་གཙང་ཞིང་བརྟན་པའི་ཆ་ལུགས་ཅན། གྲོང་པ་རྣམས་ཀྱིས་དེ་ལྟར་རྒྱལ་པོའི་ལམ་ཁྱབ་པ། དེ་ནི་སྔོན་དུ་གཞོན་ནུས་མཐོང་ནས་དགའ་བས་ཏེ། བདག་གི་སྲིད་པ་གཞན་མ་ཅུང་ཞིག་རྟག་པ་འདྲ། ད་འདི། གཞན་མ་ལ་ཞིག་ད་འདི་ཞེ་དྲག་གཙང་མ་འགྲོ་ཆ་མ་སོང་ཨ། རྣམ་པར་དུལ་ལ་ད་གྲོང་ཁྱེར་གྱི་སྐྱེ་བོ་དེ་ཚོ་ཞི་ཞིང་དུལ་བ་བྱས་ཨ་ནི་གཙང་མ་དེ་ནས་བརྟན་པ་དེ་འདྲའི་གི་ཆ་ལུགས་ཀྱི་ཡག་པོ་ཡོད་དེ་གཙང་ཞིང་བརྟན་པའི་གི་ཆ་ལུགས་ཡིན་བསྡད་པ། གྲོང་པ་དེ་ཚོ་གྲོང་པའི་སྐྱེ་བོ་དེ་ཚོ་གིས་རྒྱལ་པོ་གི་ལམ། ཁྱབ་པ་མཐོང་དུས་ཙམ་པ་ལ་ནི་གཞོན་ནུ་གིས་འདི་ཐེངས་མ་དང་པོ་མཐོང་བ་རེད། སྔོན་དུ་ལབ་སོ་དང་པོར་ཐེངས་མ་དང་པོ་ལབ་ཀྱི་དོན་དག་རེད། སྔོན་དུ་མཐོང་ནས་ཐོག་མར་མཐོང་ནས་ཨ་ནི་དཔེ་ཡིད་རབ་ཏུ་དགའ་བ་རེད། ཡིད་རབ་ཏུ་དགའ་ནས་ད་ཁོ་རང་ད་ཧ་ལམ་མ་སོ་ད་འདི་ལུས་གསར་པ་ཞིག་ལེན་པ་ནང་བཞིན་ཁོ་རང་གིས་དེ་འདྲའི་བསམ་པ་རེད། བདག་གི་སྲིད་པ་གཞན་མ་ཅུང་ཞིག་ད་བདག་གི་སྲིད་པ་ཞེས་བདག་གི་ལབ་ན་རྒྱལ་པོ་ཟས་གཙང་རང་ཉིད་ཀྱི་སྲིད་པ་ལ་ཁོ་ཚོ་དེ། འདི་པུ་ནར་བྷ་བ་ལབ་ན་ད་ཡང་བསྐྱར་ལེན་པ་གི་དོན་དག་ར་ཡང་སྲིད། ཡང་སྲིད་ལ། ཡང་བསྐྱར་སྐྱེ་བ། ཡང་བསྐྱར་སྐྱེ་བ་ལ་ཟེར་ཕལ་ཆེར་པུ་ནར་བྷ་བ་ལ་དེ་ཡང་བསྐྱར་སྐྱེ་བ་འགྲོ་འགྱུར་ཞིག་འགྱུར་ཡིན་པ་འདྲ་བོ་འདུག་ད་དེ་གཞན་མ་ལ་དེ་ག་རེ་འགྲོ་ཞིག་ལ་འགྱུར་ཡིན་མིན་ངས་ཏག་ཏག་ཧ་མ་སོང་། ཕལ་ཆེར་པུ་ནར་བྷ་བ་དེ་ག་ནང་སྲིད་པ་གཞན་པ་སྲིད་པ་གཞན་ཞིག་ལེན་པ་ནང་བཞིན་དེ་འདྲ་བསམ་པ་རེད། ཅུང་ཞིག་ལ་དེ་ཀིན་ཅིད། ལེན་པ་འདྲ་འདི་རྟག་པ་དེ་རྟག་པ་འདྲ་འགྲོ་བྲིས་དང་། མེ་ནེ་ལོ་བསམ་པ། མེ་ཟེར་དང་གཞན་པ་ཟེར་དེ་གཅིག་པ་འགྲོ་ཡིན་གྱི་རེད་གི་ལ། ཨོ་བྱས་ན་སྲིད་པ་གཞན་པ་ལ་ཡང་སྲིད་ལ་ཡ་དོན་དག་ཡིན་གྱི་རེད། དེ་མ་གཏོགས་གཞན་པ་གོ་ཡ་མི་འདུག་རེད་གཞན་པ་ལ། ད་དེ་ཚིག་རེ་ནས་ཞུས་ན། བི་ནི་ཏ་རྣམ་པར་དུལ་བ། ད་རྣམ་དབྱེ་གསུམ་པ་གི་མང་ཚིག་ལ་བི་ནི་ཏ་ཡིན་རྣམ་པར་དུལ་བསྡད་པ་སུ་རེད། པའུ་རེ། གྲོང་པ་དེ་ཚོ། ད་འདི་ནང་བཞིན་གྲོང་པ་དེ་ཚོ་གི་ཆ་ལུགས་དེ་ག་འདྲ་ཡོད་རེད། ཆ་ལུགས་བེ་ཤ་ལབ་ན་ཆ་ལུགས་ར། ཆ་ལུགས་དེ་ག་འདྲ་ཡོད་ན། ཆོས་ཀྱི་ཆ་ལུགས་གཙང་མ། དེ་ནས་དེ་ར་ཆ་ལུགས་བརྟན་པ། དེ་ནས་དེ་འདྲའི་གི་ཆ་ལུགས་དང་ཡིན་བསྡད་མཁན་གྱི་གྲོང་པའི་སྐྱེ་བོ་རྣམས་ཀྱིས། ཏ་ཐཱ་དེ་ལྟར། རཱ་ཇ་པ་ཐམ་རྒྱལ་པོའི་གི་ལམ་ད་རྒྱ་ལམ་དེ། མེན་རོཌ་དེ་ཧའི་ཝེ་དེ། ཀིར་ནམ་ཁྱབ་པ། ད་དེ། པུར་བམ་ཐོག་མར། ཀུ་མཱ་ར་གཞོན་ནུ་དེ་ཡིས་གཞོན་ནུ་གིས་ཨཱ་ལོ་ཀྱ་མཐོང་ནས་རབ་ཏུ་དགའ་བ་རེད། ཇ་ཧར་ཤ། དགའ་རེད། དགའ་ནས་ད་ག་རེ་བསམ་པ་རེད་ལབ་ན། ཨཱཏྨ་ན་ལབ་ན་བདག་གིས་བྱས། དེ་ནས་པུ་ནར་བྷ་ཝམ་ལབ་དེ་ད་སྲིད་པ་གཞན་མ་ད་འདུག་བསམ་ནས་བསམ་པ་བྱས། སྲིད་པ་ཤེས་མ་སྲིད་པ་ཤེས་ཡང་སྲིད་ལབ་ཡ་དོན་དག་ར། ཀིན་ཅིད་གང་གང་ཡང་རུང་བ་ཞིག་དེ་ནས་མེ་ནེ་ལབ་མ། བདག་གི་སྲིད་པ་གཞན་པ་ཞིག་ལེན་པ་དང་མེ་ནེ་མེ་ནེ་གི་དོན་དག་ད་མཉམ་པ་རེད་ལབ་ཡ་དོན་དག་རེད། རྟག་པ་དང་མཉམ་པ་ཅི་ད་ད་མེ་ནེ་གི་དོན་དག་མཉམ་ལབ་ཡ་དོན་དག་རེད། སྲིད་པ་གཞན་པ་ཞིག་ལེན་པ་མཉམ་པ་རེད། ཨི་བ་བཞིན་དུ་སྲིད་པ་གཞན་པ་ཞིག་ལེན་པ་ནང་བཞིན་མཉམ་པ་རེད། དེ་ནས་ད་དེ་འདྲའི་གི་ད་དེ་འདྲའི་གི་ཡིད་དུ་འོང་བ་དེ་འདྲའི་ཡིད་དུ་སོང་བ་ལ་ད་གནས་ཚང་གི་ལྷ་དེ་ཚོ་གིས་ད་རྒྱལ་པོ་ཟས་གཙང་གི་སྲས་པོ་གཞོན་ནུ་དོན་གྲུབ་དེ་ཐུགས་སྐྱོ་བ་སྐྱེ་བཅུག་ཡའི་ཆེད་དུ། རབ་ཏུ་བྱུང་བའི་གི་ཆེད་དུ། རབ་ཏུ་བྱུང་བ་ལ་ཐུགས་རབ་ཏུ་བྱུང་བ་ལ་བསྐུལ་ཡས་ཀྱི་ཆེད་དུ་ཨ་ནི་མི་རྒན་འཁོགས་ཤིག་སྤྲུལ་པ་རེད་ལབ་ཡ། ད་དེ་26་ནང་སླེབས་ཀྱི་རེད། ད་26་ནང་ད་ཧོ་གོ་ན་ད་ང་ཚོ་གི་ཌ་ར་མ་གི་སིན་འདི་བས་འགྱུར་བ་ཐེབས་རེད་ད། ཏམ་པུ་རམ་དུ་ཏད་སྭརྒ་མི་ཝབ་པྲི་ཀྲིཥྚམ། ཤུདྡྷ་བི་ཝཱ་ས་སམ་ཨꯚིག་ཆ་དེ་ཝཱ། ཇීརཎམ་ན་རམ་ནིར་མ་མི་རེ་པྲ་ཡཱ་ཏུམ། སཾ་ཅོ་ད་ནཱརྠམ་ཁྲི་ཏི་པདྨ་ཇ་སྱ། སཾ་ཅོ་ད་ནཱརྠམ་ཁྲི་ཏི་པདྨ་ཇ་སྱ། ཁྲི་ཏི་པ། ཁྲི་ཏི་པ་ལབ་ཀྱི་དོན་དག་རྒྱལ་པོ་གི་རེད། རྒྱལ་པོ། ཨཱཏྨ་ཇ་རྒྱལ་པོའི་སྲས། རྒྱལ་པོའི་སྲས་དེ། པྲ་ཡཱ་ཏུམ་སཾ་ཅོ་ད་ནཱརྠམ། སཾ་པྲ་ཡཱ་ཏུམ། པྲ་ཡཱ་ཏུམ་གྱི་དོན་དག་འགྲོ་བ། རབ་ཏུ་འགྲོ་བ། རབ་ཏུ་འགྲོ་བ་གི་དོན་དག་ག་རེ་ལབ་ན་རབ་ཏུ་བྱུང་བ་ལབ་ཀྱི་དོན་དག་རེད། ནམ་རྒྱུན་ང་ཚོ་རབ་ཏུ་བྱུང་བ་རབ་ཏུ་བྱུང་བ་ལབ་ཀྱི་ཚིག་གི་འགྲེལ་བཤད་རྒྱབ་ན་ད། ད་ངེད་ཀྱིས་ང་རང་ག་རེ་བསམ་གྱི་ཡོད་ལབ་ན་རབ་ཏུ་བྱུང་བྱུང་ལབ་ཀྱི་སྐབས་སུ་ཐོན་པའི་དོན་དག་གོ་དགོས་རེད། མར་འགྲོ་བའི་དོན་དག་གོ་དགོས་རེད་བསམ་གྱི་ཡོད་རེད། ལེགས་སྦྱར་གྱི་ད་པྲ་བ་ཛྱ་ལབ་ཡ་དེ་ཡང་དོན་དག་དེ་ག་ནང་གོ་གི་ཡོད་རེད། ཕལ་ཆེར་དེ་དེ་ག་ནང་གཞིར་བཞག་ནས་བོད་སྐད་ལ་བསྒྱུར་བ་རེད་བསམ་གྱི་འདུག་འདི་ལ་པྲ་ཡཱ་ཏུམ་ལ་རབ་ཏུ་འགྲོ་བ། རབ་ཏུ་འགྲོ་བ་དེ་ག་ལ་ནི་བོད་སྐད་ལ་བསྒྱུར་དུས་ཙམ་པ་ལ་རབ་ཏུ་བྱུང་བ་ལབ་ནས་བསྒྱུར་ཞིང་། བྱུང་ལབ་དེ་ད་ཐོན་པའི་དོན་དག་རེད། ད་ཁྱིམ་ནས་ཁྱིམ་མིན་པར་མར་ཐོན་པའི་དོན་དག་དབྱུང་བྱ་འབྱིན་བྱེད་འདི་ནང་བཞིན་འགྲོ་ན་འགྲིག་གི་རེད་པ། པྲ་ཡཱ་ཏུམ་རབ་ཏུ་བྱུང་ཡག་གི་ཆེད་དུ། རབ་ཏུ་འགྲོ་ཡག་གི་ཆེད་དུ། རབ་ཏུ་འགྲོ་བ་ལ་སཾ་ཅོ་ད་ནཱརྠམ། སཾ་ཅོ་ད་ལབ་ན་བསྐུལ་བའི་གི་ཆེད་དུ། རབ་ཏུ་བྱུང་བ་ལ་བསྐུལ་བའི་གི་ཆེད་དུ། རབ་ཏུ་འགྲོ་བ་ལ་བསྐུལ་བའི་གི་ཆེད་དུ། སུ་ལབ་ན། ཁྲི་ཏི་པདྨ་ཇ། ཁྲི་ཏི་པདྨ་ཇ་ལབ་ན་ད་རྒྱལ་པོའི་སྲས། རྒྱལ་པོའི་སྲས་དེ་རབ་ཏུ་བྱུང་བ་ལ་བསྐུལ་བའི་གི་ཆེད་དུ། ཨ་ནི་ག་རེ་བྱས་པ་རེད། སུ་ལྷ་དེ་ཚོ་གིས། དེ་བ་ལྷ་རྣམས་ཀྱིས། ལྷ་སུའི་ལྷ་ག་རེ་ལབ་ན། གནས་ཚང་གི་ལྷ་རྣམས་ཀྱིས། ཤུདྡྷ་ཨ་དྷི་ཝཱ་ས། གནས་གཙང་མ་ལ་གནས་པའི་གི་ལྷ་དེ་ཚོ་གིས། ཨ་ནི་ཇීརཎམ་ན་རམ་ནིར་མ་མི་རེ། མི་རྒན་འཁོགས་ཤིག་སྤྲུལ་པ་རེད། ད་དང་པོ་ག་རེ་བྱས་སྤྲུལ་པ་རེད་ན། ད་དང་པོ་ད་ལྷ་དེ་ཚོ་གིས་ད་གྲོང་ཁྱེར་དེ་བས་མཐོ་རིས་ནང་བཞིན་དགའ་བསྡད་པ་མཐོང་ནས། པུ་རམ་དུ་གྲོང་ཁྱེར་དེ་ད་དེ་སྭརྒམ་ཨི་ཝ་མཐོ་རིས་ནང་བཞིན་ལྷ་ཡུལ་ནང་བཞིན། པ་རི་ཧྲྀཥྚམ་རབ་ཏུ་དགའ་བ། ལྷ་ཡུལ་ནང་བཞིན་དཔེ་ཉམས་དགའ་བ་སྐྱིད་པོ་ཡོད་པ་དེ་མཐོང་རེད། སྐྱིད་པོ་ཡོད་པ་མཐོང་དུས་ཙམ་པ་ད་སྐྱིད་པོ་ཡོད་ན་ད་རབ་ཏུ་བྱུང་ཡས་དང་དེ་འདྲའི་ཡོང་གི་མ་རེད་བསམ་ནས་ད། རྒྱལ་པོའི་སྲས་པོ་དོན་གྲུབ་དེ་རབ་ཏུ་བྱུང་བ་ལ་བསྐུལ་ཡས་ཀྱི་ཆེད་དུ་ནི་མི་རྒན་འཁོགས་ཤིག་སྤྲུལ་པ་རེད། གྲོང་ཁྱེར་དེ་ཡང་མཐོ་རིས་བཞིན་དུ་རབ་དགའ་བ། མངོན་པར་གཟིགས་ནས་གཙང་མར་གནས་པའི་ལྷ་རྣམས་ཀྱིས། ས་གཞི་སྐྱོང་བའི་སྲས་པོ་ཡང་དག་བསྐུལ་དོན་དུ། འཁོགས་པའི་མི་རྒན་རབ་ཏུ་འགྲོ་བར་སྤྲུལ་གྱུར་ཏོ། ད་དེ་ལ་བོད་སྐད་ཀྱི་འགྱུར་དེ་ད་བོད་སྐད་ཀྱི་འགྱུར་དེ་དཔེ་ཡག་པོ་ཡོད་རེད། ཡིན་ན་ཡང་ད་ཚིག་དེ་དཔེ་ལེགས་སྦྱར་དང་ད་དེ་ཙམ་པ་དཔེ་ཡག་པོ་ཡོད་རེད། ན་བོད་སྐད་ལ་སྐབས་འགར་གོ་ཁག་པོ་བྱེད་ཀྱི་ཡོད་རེད། འོ་དེ། འདི་གོ་ཁག་དེ་ད་སྐད་ཀྱི་རང་བཞིན་མ་འདྲ་བའི་སྒོ་ནས་ད་གོ་ཁག་པོ་ཆགས་རེད། ད་སྐད་ཀྱི་རང་བཞིན་མ་འདྲ་བ་ཡིན་དུས་ཙམ་པ་ད་སྐད་ཀྱི་རང་བཞིན་དེ་ཏག་ཏག་བཞག་དགོས་དེ་དཔེ་གལ་ཆེན་པོ་ཆགས་རེད། ད་ངས་ནམ་རྒྱུན་བོད་སྐད་ཀྱི་འགྱུར་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་དང་བོད་སྐད་ཀྱི་ད་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་འདི། ཚིག་འདི་དཔེ་ཡག་པོ་ཆགས་ཀྱི་ཡོད་རེད། ཚིག་འདི་ཏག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 ་བསྒྱུར་ན་འགྲིག་གོ་རེད། རྣམ་དབྱེ་འདི་ཚོ་ཏག་ཏག་རྣམ་དབྱེ་འདི་ཚོ་བསྒྱུར་ག་བྱས་ན་སྐྱོན་ཆེན་པོ་ཞིག་སླེབས་ཀྱི་ཡོད་རེད། དེ་ནས་གོ་རིམ་འདི་ཡང་ད་བོད་སྐད་ཀྱི་ནང་བཞིན་བཞག་དགོས་རེད་མ་གཏོགས་གོ་རིམ་འདི་ཡང་བསྒྱུར་ན་ཚར། ལེགས་སྦྱར་ནི་ལེགས་སྦྱར་རེད། ཁོ་གོ་རིམ་བཞག་དགོས་ཡ་ཞིག་ཡོད་མ་རེད། ཁོ་ག་བ་ལ་བཞག་ན་འགྲིག་གོ་རེད། ད་དེ་རབ་ཏུ་འགྲོ་བར་ལབ་ཀྱི་ད་བོད་སྐད་ལ་ད་མ་ཧོ་དེ་ལ་མ་སླེབས་ཙམ་པ་ལ་ཧ་ལམ་མ་གཏོགས་མི་རྒན་འཁོགས་དེ་རབ་ཏུ་འགྲོ་བ་འགྲོ་བ་གི་དོན་དག་གོ་རེད། དེ་མ་གཏོགས་ཨ་ནི་གཞོན་ནུ་དོན་གྲུབ་དེ་རབ་ཏུ་བྱུང་ཡ་གི་ཆེད་དུ་བསྐུལ་བ་རེད་ལབ་ཡ་དེ་གོ་གི་ཡོད་མ་རེད། ད་ཡིན་དེ་ཡིན་ཙང་ས་གཞི་སྐྱོང་བའི་སྲས་པོ་རབ་ཏུ་བྱུང་བར་བསྐུལ་བའི་དོན་དུ་ལབ་ཡ་གི་དོན་དག་དེ་ཡག་གི་འདུག་ཁྱེར་འགྲོ་བ་རེད། འོ་ད་དེ་འདྲ་ཞིག་ཆགས་བསྡད་རེད། གྲོང་ཁྱེར་དེ་ཡང་ད་གྲོང་ཁྱེར་དེ་མཐོ་རིས་ནང་བཞིན་རབ་ཏུ་དགའ་བ་མཐོང་ནས། གནས་གཙང་ན་གནས་པའི་གི་ལྷ་དེ་ཚོ་གིས་ས་ཆ་སྐྱོང་བའི་གི་རྒྱལ་པོ། ས་ཆ་སྐྱོང་བའི་གི་སྲས། ས་ཆ་སྐྱོང་བའི་གི་སྲས་རྒྱལ་པོའི་གི་སྲས་གཞོན་ནུ་དོན་གྲུབ་དེ་རབ་ཏུ་བྱུང་ཡ་ལ་བསྐུལ་ཡ་གི་ཆེད་དུ་ལ་ནི་ད་དེ་རབ་ཏུ་བྱུང་བ་ལ་རབ་ཏུ་སྦྱོར་བ་ལ་དེ་ཡ་ཁྱེར་དགོས། དང་པོ་ད་པྲ་ཡ་ཏུམ་ལབ་ཡ་དེ་ཡང་ད་རབ་ཏུ་སྦྱོར་བ་ལབ་ཡ་ལ་བསྒྱུར་རེད། ད་འདི་རབ་ཏུ་སྦྱོར་བ་དེ་རབ་ཏུ་བྱུང་བ་ལབ་ཡ་དོན་དག་གོ་དགོས་རེད། རབ་ཏུ་བྱུང་བ་ལབ་ཡ་ཁོ་ན་རབ་ཏུ་སྦྱོར་བའི་དོན་དག་རེད། དེ་ནས་མི་རྒན་འཁོགས། མི་རྒན་འཁོགས་པ། རྒས་ཤིང་འཁོགས་པ་ཞིག་སྤྲུལ་པ་རེད་ལབ་ནས། ད་དེ་རེ་རེ་ནས་མར་ཞུ་ཆོག་པ་བྱས། པུ་རམ་དུ་ཏད་གྲོང་ཁྱེར་དེ། སྭརྒམ་ཨི་བ་མཐོ་རིས་བཞིན་དུ། པྲ་ཧྲིཥྚམ་རབ་ཏུ་དགའ་བ། ས་མ་བིཀྵ་མངོན་པར་གཟིགས་ནས། ཤུདྡྷ་ཨ་དྷི་ཝཱ་ས་དེ་བ། གནས་གཙང་མར། གནས་གཙང་ན་གནས་ཀྱི་ལྷ་རྣམས་ཀྱིས་ཤུདྡྷ་ཨ་དྷི་ཝཱ་ས་དེ་བ། ཁྱི་ཏི་པ་ཨཱཏྨ་ཛ་སྱ། ཁྱི་ཏི་པ་ལབ་ན་ས་གཞི་སྐྱོང་བ། ཁྱི་ཏི་ལབ་ན་ས་གཞི་བྱས། པ་ལབ་ན་སྐྱོང་བ། ཨཱཏྨ་ཛ་ལབ་ན་སྲས་པོ། ཨཱཏྨ་ཛ་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་སྐབས་རེ་བདག་རྐྱེན་ཡང་བསྒྱུར་ཤེས་ཀྱི་ཡོད་རེད། ད་དེ་ལ་སྲས་པོ་ཁབ་ཏུ་བྲིས་ཤིང་བསྒྱུར་བཞག་འདུག་དེ་བསྐུལ་བའི་གི་ཆེད་དུ་སམ་ཅོ་དན་ཨརྠམ། སམ་ཅོ་དན་ལབ་ན་བསྐུལ་བ། ཡང་དག་པར་བསྐུལ་བ། ཅོ་དན་གྱི་དོན་དག་བསྐུལ་བའི་དོན་དག་རེད། སམ་དེ་ཡང་དག་པ། ཡང་དག་པར་བསྐུལ་བའི་གི་ཆེད་དུ། ག་རེ་ལ་ཡང་དག་པར་བསྐུལ་བའི་ཆེད་དུ་ལབ་ན། རབ་ཏུ་གྲོལ་བ་གི་ཆེད་དུ། རབ་ཏུ་གྲོལ་བར་ཡང་དག་བསྐུལ་བའི་ཆེད་དུ། པྲ་ཡ་ཏུམ་རབ་ཏུ་བྱུང་བའི་ཆེད་དུ། ཨ་ནི་ག་རེ་བྱས་པ་རེད། ཇීརྣམ་ན་རམ། འཁོགས་པའི་གི་མི་རྒན་ཞིག་རྒས་ཤིང་འཁོགས་པ། ཇ་ར་ཇීརྣ། ན་རམ་མི། ནིར་མ་མི་རེ་སྤྲུལ་པ་རེད། ནིར་མ་མའུ། ནིར་མ་མེ། ནིར་མ་མེ། ནིར་མེ། ནིར་མེ། ནིར་མ་མེ། ནིར་མ་མེ་ཏ། མེ་མ་ཏེ། མེ་མ་ཏེ། ནིར་མ་མེ། ནིར་མེ་མ་ཏེ། ནིར་མ་མི་རེ་འདུ་ཆ་ཡོད་པ་ཅན། ནིར་མ་མི་རེ། སྤྲུལ་རེད། སྤྲུལ་གྱི་དོན་དག་ད་བཟོས་པའི་དོན་དག་རེད་ད། མདོར་ན་མི་རྒན་འཁོགས་ཤིག་ད་བཟོས་པ་རེད། སྤྲུལ་པ་རེད། ད་མི་རྒན་འཁོགས་དེ་འདུག་མཐོང་བ་དང་ལམ་སང་ད་གཞོན་ནུ་དོན་གྲུབ་ཀྱིས་ལམ་སང་འདི་ལ་མཐོང་རེད། མི་ཚང་མ་དང་ལོགས་ཀ་ཞིག་མཐོང་དུས་མ་ད་ཁོ་རང་གིས་འདི་ལ་དམིགས་སུ་བཀར་ནས་ད་གཟིགས་པ་རེད། ཏ་ཐཱ་ཀུ་མཱ་རོ་ཇ་ར་ཡ་བྷི་བྷུ་ཏམ། དྲིཤྟྭཱ་ན་རེབྷྱ་པྲི་ཐ་ག་ཀྲི་ཏིམ་ཏམ། ཨུ་ཝཱ་ཅ་སམ་གྲ་ཧ་ཀ་མ་ག་ཏ་སྟ། ཏ་ཏྲୈ་བ་ནིཤ་ཀམ་པ་ནི་བིཤྟ་དྲིཤྟི། ཏ་ཐཱ་དེ་ནས་ཀུ་མཱ་ར་དོན་གྲུབ། ཀུ་མཱ་གཞོན་ནུ་དེ། གཞོན་ནུ་དོན་གྲུབ་དེ། ཇ་ར་ཡ་ཨ་བྷི་བྷུ་ཏམ་པྲི་ཐག་ཨ་ཀྲི་ཏིམ་ཏམ་དྲིཤྟྭཱ། ན་རེ་བྷྱ་མི་གཞན་པ་གང་ཟག་ནས་མི་གཞན་པ་ཐམས་ཅད་ལས། རྒན་འཁོགས་ཀྱིས་མནར་བཞིན་པའི་གི་མི་དེ་རྦད་ལོགས་ཀ་ཞིག་མཐོང་རེད། པྲི་ཐག་ཨ་ཀྲི་ཏིམ་ཏམ། པྲི་ཐག་ལབ་ན་ལོགས་ཀ་སོ་སོ། ཨ་ཀྲི་ཏི་རྣམ་པ་ལོགས་ཀ་ཡིན་བསྡད་པ་དེ། དེ་ག་རེ་བྱས་ནས་རྣམ་པ་ལོགས་ཀ་ཡིན་ལབ་ན། ཇ་ར་ཡ་ཨ་བྷི་བྷུ་ཏམ། རྒས་པའི་གིས་མནར་བསྡད་པ། རྒས་པའི་གིས་མནར་བསྡད་པ་དེ་མི་གཞན་པ་ལས་ཀྱང་ལོགས་ཀ་ཞིག་ཡིན་པ་དེ་མཐོང་ནས། སං་གྲ་ཧ་ཀམ་ཨུ་ཝཱ་ཅ། སང་གྲ་ཧ་ཀམ། སང་གྲ་ཧ་ཀ་འདི་ཁ་ལོ་སྒྱུར་པ། ཁ་ལོ་སྒྱུར་བ་ལ་ལབ་པ་རེད། ད་དེ་ཡང་ལབ་དུས་ཙམ་པ་ལ་ད་ཁོ་རང་གི་མིག་འདི་ཡང་ཏ་ཏྲ་ཨེ་ཝ་ནིཤ་ཀམ་པ་ནི་བིཤྟ་དྲིཤྟི། ཏ་ཏྲ་ཨེ་ཝ་དེ་ག་རང་ལ། མི་རྒན་འཁོགས་དེ་ག་རང་ལ་ནིཤ་ཀམ་པ་གཡོ་བ་མེད་པའི་སྒོ་ནས། ནི་བིཤྟ་དྲིཤྟི་མིག་འདི་བལྟས་ནས། མིག་འདི་ད་གཡོ་བ་མེད་པར་བལྟས་ནས་མིག་ཅེ་རེ་བལྟས་ནས། དེ་ནས་འདི་ལ་ཨ་ག་ཏ་ཨ་སྟ། ཨ་ག་ཏ་ཨ་སྟ་ལབ་ན་ད་འདི་ལ་ཡིད་སྨོན་འདྲ་བོ་སྐྱེས་པའམ་ཅིག་འདི་གི་ག་རེ་ཡིན་ན་ལབ་ན་ད་སྤྲོ་བ་སྐྱེས་ནས་ཨ་ནི་ལབ་པ་རེད། ད་འདི་ན་སྤྲོ་བའི་ངོས་ནས་ད་ག་རེ་ཡིན་ད་ཅིག་གསར་པ་རུ་མཐོང་དུས་ཙམ་པ་ལ་འདི་ག་རེ་རེད་ལ་སོགས་པ་ད་དེ་ཤེས་འདོད་དང་ཨ་ནི་འདི་ཚོ་སླེབས་ཀྱི་རེད། འོ་དེ་འདྲའི་གི་ངོས་ནས་ཟས་གཙང་གི་སྲས་པོ་དེ་གིས་ཁ་ལོ་སྒྱུར་བ་ལ་དྲིས་པ་རེད། དེ་ནས་གཞོན་ནུ་ཡིས་ནི་དགའ་བས་ཟིལ་གནོན་ཅིང་། མི་རྣམས་ལས་ནི་ཐ་དད་དབྱིབས་ཅན་དེ་གཟིགས་ནས། གཡོ་བ་མེད་ཅིང་དེ་ཉིད་དུ་ནི་ཞུགས་པའི་ཕྱིར། ཆགས་པར་གྱུར་ཅིང་ཁ་ལོ་འཛིན་པ་ལ་སྨྲས་སོ། ད་དེ་ལ་ཆགས་པར་གྱུར་ཅིང་ལབ་ཡ་དེ་བསྒྱུར་དོ། འདི་ཆགས་པར་གྱུར་ཅིང་ལབ་ཡ་དེ་འདི་ཡ་ལེགས་སྦྱར་ལ་འདི་རེད། ཨ་ག་ཏ་སྟ་ལབ་ཡ་དེ་རེད། ཨ་སྟ་ཨ་སྟ་ལབ་ན་ད་གཅིག་སྤྲོ་བ་དད་པ་དགའ་བ་མོས་པ་འོ་དེ་ལ་གོ་དགོས་ར། དེ་ནས་འདི་ལ་འདི་སྐབས་སུ་ཆགས་པ་བསྒྱུར་བཞག་དོ། འདི་ལ་ཆགས་ཡ་ད་འདི་ལ་བོད་སྐད་ཀྱི་བསྒྱུར་དེ་ད་ཆགས་པ་འདི་ཙམ་པ་ད་ཞེ་དྲག་ཡག་པོ་ཆགས་ཡོད་མ་རེད། དེ་འདྲ་ལ་དགའ་བ་ཆགས་ཀྱི་རེད་ད། ཡང་ན་དེ་ཆོས་ཀྱི་ངོས་ནས་བསམ་བློ་བཏང་ན་མི་རྒན་འཁོགས་ལ་ད་དེའི་སྐབས་སུ་ཆགས་ལས་འགྲོ་བོ་དེ་འདྲའི་འགྲོ་བོ་ན་ནི་སྐད་ཆ་ལོགས་ཀ་རེད། ཏ་ཐཱ་དེ་ནས་ཀུ་མཱ་ར་གཞོན་ནུ་དེ། ཇ་ར་ཡ་ཨ་བྷི་བྷུ་ཏམ། ཇ་ར་ལབ་ན་རྒ་བ། ཇ་ར་གི་རྣམ་དབྱེ་གསུམ་པ་ལ་ཇ་ར་ཡ། ཨ་བྷི་བྷུ་ཏ་ཟིལ་གྱིས་གནོན་པ། དེ་ནས་ན་རེ་བྷྱ་པྲི་ཐག་ཨ་ཀྲི་ཏིམ། མི་གཞན་པ་རྣམས་ལས། མི་རྣམས་ལས་པྲི་ཐག་ལབ་ན་ཐ་དད་པ་སོ་སོར། ཨ་ཀྲི་ཏི་རྣམ་པ་ལོགས་ཀ་ཡིན་དེ་མཁན་ཏམ་དེ་མི་རྒན་འཁོགས་དེ་ལ། དྲིཤྟྭཱ་མཐོང་ནས། ནིཤྐམ་པ་ཏତ୍ର་ཨེ་ཝ་ནི་བིཤྟ་དྲིཤྟི། ཏତ୍ର་ཨེ་ཝ་དེ་ག་རང་ལ་མི་རྒན་གོག་དེ་ག་རང་ལ་ནིཤྐམ་པ་ནི་བིཤྟ་དྲིཤྟི། སྤྱན་དེ་མི་གཡོ་བར་བཞག་ནས། ཨ་ག་ཏ་སྟ། ཨ་ག་ཏ་ཆགས་པར་གྱུར་པའམ་སྤྲོ་བ་སྐྱེས་ནས། སང་གྲ་ཧ་ཀམ་ཨུ་ཝཱ་ཅ། ཁ་ལོ་བསྒྱུར་བ་ལ་ནི་ལབ་པ་རེད། ཁ་ལོ་དེ་བོད་སྐད་ལ་དེ་ཁ་ལོ་འཛིན་པ་བསྒྱུར་བཞག་ལ། ཁ་ལོ་བསྒྱུར་བ་ལ་ལབ་པ་རེད། སྨྲས་སོ། ད་ག་རེ་གསུངས་པ་ན་ད་དྲི་བ་བཏང་རེད། ད་འདི་དེ་འདྲའི་གི་མི་དེ་ག་འདྲ་རེད་ན་ད་དྲི་བ་བཏང་རེད། ད་འདིའི་འོག་ལ་ད་འདི་ཚིགས་བཅད་འདི་ཡང་དཔེ་ཡིན་མདོག་ཁ་པོ་རེད། ཚིགས་བཅད་འདི་ནམ་རྒྱུན་ད་ང་ཚོ་གི་སྙན་ངག་ནང་ལ་ད་རང་བཞིན་བརྗོད་པའི་རྒྱན་འདི་དཔེ་ཡག་པོ་ཡང་བརྩི་གི་རེད། ད་སྐབས་འགར་རང་བཞིན་བརྗོད་པ་འདི་ཡང་ཡག་པོ་མ་རེད་དེ་འདྲའི་ལབ་པའི་སྐབས་ཡོད་རེད། ད་འདི་ཁོ་མི་བྲིས་སྟངས་དང་ལབ་སྟངས་དང་འདི་ཁྱད་པར་ཤོར་རེད་མ་གཏོགས། རང་བཞིན་བརྗོད་པ་འདི་ཡང་ད་གཅིག་ལབ་སྟངས་ལབ་ལུགས་ཤིག་ལམ་ནམ་རྒྱུན་མི་ཚང་མ་གི་ཧ་གོ་དགོས་པ་ཡིན་ཤག་ཤག་ཡིན་པ་འདི་ལ། བརྗོད་སྟངས་མི་འདྲ་བའི་ངོས་ནས་བརྗོད་དུས་ཙམ་པར་དངོས་ཡོད་གནས་ཚུལ་གང་ཡིན་པ་བརྗོད་དུས་ཙམ་པར་འདི་ཡང་མི་ཚང་མ་ཧང་སང་དགོས་ཤེས་ཆགས་ཏེ། ད་འདི་ལ་ག་རེ་རང་བཞིན་བརྗོད་ཀྱི་ལབ་ན་ད་མི་རྒན་འཁོགས་ཀྱི་རང་བཞིན་བརྗོད། མི་རྒས་ཤིང་འཁོགས་པ་འདི་ག་འདྲ་ཡོད་རེད་ལབ་ན་ད་དེ་ལ་བཤད་ཡོད་རེད། ཀ་ཨེ་ཤ་བྷུ་སུ་ཏ་ན་རོ་བྷྱུ་པེ་ཏ་ཀེ་ཤེ་ཤི་ཏེ་ཡ་ཤི་ཏི་བི་ཤག་ཏ་ཧ་སི་ཏ། བྲུ་སམ་བྲི་ཏག་ཤ་ཤི་ཏི་ལ་ན་ཏང་ག། ཀིམ་བིག་ཀྲི་ཡེ་ཤ་པྲ་ཀྲི་ཏི་ཡ་དེ་ཤ། ཀ་ཨེ་ཤ་བྷུ་སུ་ཏ་ན་རོ་བྷྱུ་པེ་ཏ་ཀེ་ཤེ་ཤི་ཏེ་ཡ་ཤི་ཏི་བི་ཤག་ཏ་ཧ་སི་ཏ། བྲུ་སམ་བྲི་ཏག་ཤ་ཤི་ཏི་ལ་ན་ཏང་ག། ཀིམ་བིག་ཀྲི་ཡེ་ཤ་པྲ་ཀྲི་ཏི་ཡ་དེ་ཤ། ད་མི་རྒན་འཁོགས་འདི་ག་འདྲ་ཡོད་མེད་ད། ང་ཚོ་ཚང་མ་གིས་མཐོང་རྒྱུ་རེད། དེ་ནས་མི་རྒན་འཁོགས་དེ་ད་ག་འདྲ་ཡོད་པ་ད་དེ་ལ་སློབ་དཔོན་དཔའ་བོས་འགྲེལ་བཤད་རྒྱག་གི་རེད། ད་འགྲེལ་བཤད་རྒྱག་མཁན་ད་འདི་སུ་རེད་ལབ་ན་དྲི་བ་དྲིས། ཨེ་ཤ་ཀ་ཧ་འདི་སུ་རེད། བྷོ་སུ་ཏ་ཀེ་ཁ་ལོ་བསྒྱུར་པ་འདི་སུ་རེད། ན་ར་ཨ་བྷྱུ་པེ་ཏ་དེ་ལ་ང་ཚོ་རྩ་ལ་མི་ཞིག་སླེབས་སོང་འདི་མི་འདི་སུ་རེད། ན་ར་ན་མི། ད་མི་འདི་ག་འདྲ་ཡོད་ལབ་ན། ཀེ་ཤེ་ཤི་ཏེ་ཡི་སྐྲ་དེ་ཚང་མ་དཀར་པོ་ཡོད། ཀེ་ཤེ་ཤི་ཏེ་སྐྲ་དཀར་པོ། དེ་ནས་ཡ་ཤི་ཏི་བི་ཤག་ཏ་ཧ་སི་ཏ། ཡ་ཤི་ཏི་ལབ་ན་དབྱུག་པ་འཁར་བ། བི་ཤག་ཏ་ལབ་ན་བརྟེན་པ། ཧ་སི་ཏ་ལབ་ན་ལག་པ། ལག་པ་དེ་འཁར་བ་ལ་བརྟེན་བསྡད་ཡོད་རེད། ལག་པ་འཁར་བ་ལ་བརྟེན་བསྡད་པ། སྐྲ་དཀར་པོ་ཡིན་བསྡད་པ། དེ་ནས་མིག་དེ་ཚོ་ཡང་ག་རེ་ལབ་ན་བྲུ་སམ་བྲི་ཏག་ཤ། མིག་ཡང་རྦད་མིག་དམར་གྱིས་བསྒྲིབས་བསྡད་ཡོད་རེད། དེ་ནས་ཤི་ཐི་ལ་ཨ་ན་ཏ་ཨང་ག། ཤི་ཐི་ལ་ལབ་ན་ད་ལྷོད་བསྡད་པ། གཟུགས་པོ་འདི་དཔེ་ལྷོད་པོ། དེ་ནས་ཨ་ན་ཏ་ཨང་ག། གཟུགས་པོ་འདི་ཚང་མ་གུག་བསྡད་པ། ཡན་ལག་འདི་ཚང་མ་གུག་བསྡད་པ། དེ་འདྲའི་གི་སྐྱེ་བོ་དེ་སུ་རེད་ལབ། ད་འདི་འདྲའི་ཞིག་བྱུང་སྟངས་འདི་འདྲའི་གི་རྣམ་འགྱུར་འདི། ཀིམ་བི་ཀྲི་ཡ་ཨེ་ཤ། འདི་འདྲའི་གི་རྣམ་འགྱུར་འདི་འདྲའི་གི་ད་འགྱུར་བ་ཆེན་པོ་འདི། པྲ་ཀྲི་ཏི་རང་བཞིན་རེད་པས། ཡང་ན་ཡ་དིར་ཆ། ཐེབས་ཐེབས་འདྲ་བོ་ཞིག་རེད། འགའ་ཤས་ལ་ཡོང་འགའ་ཤས་ལ་མ་ཡོང་། ད་ཡ་དིར་ཆ་འདི་ད་སྐྱིད་སྡུག་ཅི་དགར། རེས་འགའ་བ། དེ་བོད་སྐད་ལ་སྐབས་འགར་རེས་འགའ་བ་ཡིན་རྒྱུ་ཞིག་རེད། ད་ཡང་ན་འདི་ཐ་མལ་པ་རང་བཞིན་ཚང་མར་སླེབས་བསྡད་པ་ཞིག་རེད་པས། ཡང་ན་རེས་འགའ་བ་ཞིག་རེད། ག་འདྲ་འདྲ་བོ་རེད་ལབ་ད་དྲི་བ་དང་། མངོན་པར་ཉེར་འོངས་མི་འདི་སུ་ཡིན་དྲན་པ་སྐྱེས། སྐྲ་རྣམས་དཀར་ཞིང་དབྱུག་པ་ལ་ནི་ལག་པ་བརྟེན། སྨིན་མའི་ཀུན་ཏུ་མིག་གཡོ་འཁོགས་ཤིང་ཡན་ལག་དུད། རྣམ་འགྱུར་འདི་ནི་ཐ་མལ་གང་འདོད་ཅི་ཡིན་ནམ་ཅི། རྣམ་འགྱུར་འདི་ཐ་མལ་པ་རེད་པས། ཡང་ན་གང་འདོད་འདོད་རེད། གང་འདོད་ཡིན། གང་འདོད་ལབ་ཡ་དེ་ད་རེས་འགའ་བ་ལབ་ཡ་དོན་དག་གང་འདོད་འདོད་ཞིག་རེད་པས། ད་དེ་ཡ་དིར་ཆ་ལབ་ཡ་དེ་བོད་སྐད་ལ་ཁ་ཐུག་གི་ན་གང་འདོད་ཅི་འདོད་རེས་འགའ་བ་དེ་འདྲ་རྒྱུ་ཞིག་ཡིན་ན། ད་དེ་ལེགས་སྦྱར་གྱི་ཚིག་ཁོ་རང་ཡ་དིར་ཆ་ལབ་ཡ་དེ་གྲུབ་སྟངས་དེ་ད་ངས་ཤེས་ཀྱི་མེད། ག་རེ་ཟེར་ན་ད་སྤྱིར་བཏང་ཡ་ལབ་ན་གང་རེད། ཨི་ཆ་འདི་འདོད་པ་རེད། ཨི་འདི་རི་ཆ་དང་འདི་སྒྲ་དོ་ག་རེ་ཡིན་མིན་ངས་ཤེས་ཀྱི་མེད། ཨ་བྷྱུ་པེ་ཏ་སླེབས་སོང་ལབ། སུ་ལབ་ན་ན་ར་ཨེ་ཤ་མི་འདི་སླེབས་སོང་། ད་འདི་མི་འདི་སླེབས་བཞག་པའི་གི་མི་འདི་སུ་རེད། ཀ་ཧ་སུ་རེད། བྷོ་སུ་ཏ་ཀེ་དྲན་པ་སྐྱེས། དྲན་པ་ཁ་ལོ་བསྒྱུར་བ་སྐྱེས། མི་འདི་སུ་རེད། མི་འདི་ག་འདྲ་ཡོད་རེད། ཀེ་ཤེ་ཤི་ཏ་ཧི། ཀེ་ཤ་ལབ་ན་སྐྲ་བྱས། ཤི་ཏ་ལབ་ན་དཀར་པོ། སྐྲ་དཀར་པོ་དང་ལྡན་པ། དེ་ནས་ཡ་ཤི་ཏི་ལབ་ན་དབྱུག་པ་འཁར་བ། བི་ཤག་ཏ་ལབ་ན་བརྟེན་པ། ཧ་སི་ཏ་ལབ་ན་ལག་པ། ལག་པ་དབྱུག་པ་ལ་བརྟེན་བསྡད་པ། བྲུ་སམ་བྲི་ཏག་ཤ་སྨིན་མ་གི་མིག་བསྒྲིབས་པ། བྲུ་ལབ་ན་སྨིན་མ་བྱས། སམ་བྲི་ཏ་ལབ་ན་ཀུན་ནས་བསྒྲིབས་པ། ཨག་ཤ། ཨག་ཤ་ལབ་དེ་ཨག་ཤ་དེ་རྩ་བའི་ཚིག་ཨག་ཤི་རེད། མིག་རེད། ནི་འདི་མཚམས་སྦྱོར་ཚིག་ཏུ་བྱས་ནས་ཨག་ཤ་ཆགས་རེད། སམ་བྲི་ཏག་ཤ་མིག་བསྒྲིབས་པ། ཤི་ཐི་ལ་ལབ་ན་ལྷོད་པ་འཁོགས་པ་དེ་དག་དེ་ལ། ཨ་ན་ཏ་ཨང་ག་ཡན་ལག་བདུན་ཚང་མ་དུད་བསྡད་པ། ཨང་ག་ལབ་ན་ཡན་ལག་ཨ་ན་ཏ་ལབ་ན་གུག་བསྡད་པ། ཡན་ལག་དུད་བསྡད་པ། དེ་འདྲའི་གི་ད་འགྱུར་བ་འདི་བི་ཀྲི་ཡ་ཨེ་ཤ་འགྱུར་བ་འདི་པྲ་ཀྲི་ཏི་ཐ་མལ་པ་ཞིག་རེད་པས། ཡང་ན་གང་འདོད་འདོད་ཡ་དིར་ཆ་གང་འདོད་འདོད་ཞིག་རེད་པས། ག་རེ་རེད། ཀིམ་ཅི་རེད། ད་དུ་དྲི་བ་བཏང་དུས་ཙམ་པ་ད་ཞལ་བཟང་གི་སྲས་པོ་གཞོན་ནུ་དོན་གྲུབ་ཀྱིས་ཁ་ལོ་བསྒྱུར་བ་ལ་དེ་འདྲའི་དྲི་བ་བཏང་དུས་ཙམ་པ་ལ། ད་ཁ་ལོ་བསྒྱུར་བ་འདི་གིས་ད་ལན་བརྒྱབ་རེད། ད་ལན་རྒྱག་དུས་ཙམ་པ་དངོས་གནས་བྱས་ན་ད་ལན་འདི་རྒྱག་ཡོད་མ་རེད། ད་ངོ་མ་བྱས་ན་ལན་འདི་རྒྱག་ཡོད་མ་རེད། དེ་ཡིན་ན་ལྷ་དེ་ཚོ་གིས་གཅིག་སྤྲུལ་ཟེར་ཙམ་པ་ད་ཁོ་རང་འཐོམ་རེད། འཐོམ་ནས་ད་ལན་དྲང་པོ་དྲང་བཞག་ལབ་རེད། དངོས་གནས་བྱས་ན་ད་འདི་མི་རྒན་འཁོགས་རེད་ཅེས་ད་གཞོན་ནུ་ལ་མི་དགའ་བ་སྐྱེ་གི་རིགས་དེ་ཚོ་ལབ་ཡ་ཡོད་མ་རེད། དེ་ཡིན་ན་ད་ཡིན་ན་ལབ་ཤོར་རེད། ལབ་ཤོར་ཡ་རྒྱུ་མཚན་འདི་ད་ལྷ་དེ་ཚོ་གིས་ཁོ་རང་འཐོམ་བཅུག་རེད་ལབ་རེད། དེ་ལ། इत्येवमुक्ता सा रथप्रणीता निवेदयामास नृपात्मजाय। संरक्षमप्यर्थमदोषदर्शी तैरेव देवैः कृतबुद्धिमोहः। तैरेव देवैः कृतबुद्धिमोहः। इति एवम् उक्ता सा रथप्रणीता। सा रथप्रणीता། सा་དེ། रथप्रणीता། ཤིང་རྟ་གི་འདྲེན་པ། ཤིང་རྟ་གི་འདྲེན་པ་ལ། एवम् उक्ता། དེ་ལྟར་ལབ་དུས་ཙམ་པ་ལ། ཨ་ནི་ཤིང་རྟ་གི་འདྲེན་པ་འདི་གིས། निवेदयामास། ཞུས་པ་རེད། ལབ་པ་རེད། ག་རེ་ལབ། སུ་ལ་ལབ་པ་རེད། नृपात्मजाय། རྒྱལ་པོའི་གི་སྲས་དེ་ལ་ལབ་པ་རེད། ག་རེ་དེ་ལབ་པ་རེད་ལབ་ན། संरक्षम् अपि अर्थम्། अर्थम्། དོན་དག་འདི། སྐབས་སུ་བབ་པའི་གི་དོན་འདི། संरक्षम्། སྐབས་སུ་བབ་པའི་དོན་དག་འདི་དངོས་གནས་བྱས་ན་ད་སྲུང་དགོས་པ་ཞིག་རེད། ལབ་མི་འོས་པ་ཞིག་རེད། ལབ་མི་འོས་ག་རེ་བྱས་ན་ད་རྒན་འཁོགས་རེད། རྒས་པ་རེད། སྡུག་བསྔལ་རེད། ཅི་ཅི་གཉིས་ལ་དེ་སྦས་འོས་པ་ཞིག་རེད། དེ་ཡིན་ན་ཡང་ལབ་པ་རེད། འདི་ག་རེ་བྱས་ནས་ལབ་པ་རེད་ན། अदोषदर्शी། ད་ཁོ་རང་གིས་སྐྱོན་མཐོང་ཡོད་མ་རེད། ད་ག་རེ་བྱས་ནས་སྐྱོན་མཐོང་ཡོད་མ་རེད་ལབ་ན། ལྷ་དེ་ཚོ་གིས། ལྷ་དེ་ཚོ་གིས། तैरेव देवैः། ལྷ་དེ་ཚོ་གིས། कृतबुद्धिमोहः། ཁོ་རང་གི་བློ་དེ་འཁྲུལ་བཅུག་རེད། འདི་ཁ་ལོ་བསྒྱུར་བ་གི་བློ་དེ་འཁྲུལ་བ་ཡིན་ཙང་། ཨ་ནི་ཁོ་ནོར་འཁྲུལ་འདི་སྐད་ཆ་བཤད་མ་དགོས་ཡ་དེ་ཡང་ད་འདི་ལ་སྐྱོན་མེད་པར་མཐོང་ནས། དེ་དྲང་པོ་དྲང་བཞག་ལབ་པ་རེད། དེ་སྐད་ཅེས་སྨྲས་ཤིང་རྟ་རབ་ཏུ་འདྲེན་པ་པོ། ལྷ་མཆོག་དེ་དག་རྣམས་ཀྱིས། དེ་རྣམས་ཉིད་ཀྱིས་བློ་ནི་རྨོངས་བྱས་ཤིང་། དོན་ནི་བསྲུང་བྱ་ཡིན་ཡང་སྐྱོན་མེད་མཐོང་གྱུར་ཏེ། དེ་ཡིས་ས་སྐྱོང་བདག་ཉིད་སྐྱེས་ལ་ཉེས་པར་གསོལ། ད་དེ་ལྟར་གསུངས། དེ་ལྟར་རྒྱལ་པོ་ཟས་གཙང་གི་སྲས་པོ་དོན་གྲུབ་ཀྱིས་དྲི་བ་དྲིས་དུས་ཙམ་པ་ལ། ཤིང་རྟ་རབ་ཏུ་འདྲེན་པ། ཤིང་རྟ་ཁ་ལོ་བསྒྱུར་བ་དེས། ལྷ་དེ་ཚོ་གི་བློ་རྨོངས་པར་བྱས་པ་རེད། མགོ་འཐོམ་བཅུག་རེད། མགོ་འཐོམ་ནས་དེ་ནས་སྐད་ཆ་སྦས་དགོས་ས་དེ་ཡང་མ་སྦས་ནས། དོན་ནི་བསྲུང་བྱ་ཡིན་ཡང་སྐད་ཆ་དེ་སྦས་དགོས་ས་ཡིན་ན་ཡང་མ་སྦས་ནས་སྐྱོན་མེད་པར་མཐོང་ནས། སྐྱོན་མེད་པར་མཐོང་ནས་ད་ཤིང་རྟ་འདྲེན་པ་དེ་ཡིས་ཨ་ནི་རྒྱལ་པོའི་གི་སྲས་དེ་ལ། ས་སྐྱོང་ལབ་ན་རྒྱལ་པོ་བྱས། བདག་ཉིད་སྐྱེས་ལ་དེ་སྲས་ལ་ཡི་དོན་དུ་ར། བདག་སྐྱེས་བདག་སྐྱེས་ལ་आत्मज་ལ་ཚིག་དེ་འདུག आत्मज། དེ་नृपात्मज། སྲས་དེ་ལ། རྒྱལ་པོའི་སྲས་པོ་དེ་ལ་ཞུས་པ་རེད། निवेदयामास། नि་འདི་ད་བོད་སྐད་ལ་བསྒྱུར་དུས་ཙམ་པ་ཡང་ངེས་པ་ངེས་པ་བསྒྱུར་བཞག་གི་རེད། उपसर्ग་རེད། དེ་ནས་निवेदयामास་ཞུས་པ་རེད། एवम्། དེ་སྐད། इति་ཅེས། उक्त्वा་སྨྲ་བ། रथ་ལབ་ན་ཤིང་རྟ། प्रणीता་རབ་ཏུ་འདྲེན་པ་པོ། देवैः་तैरेव་ལྷ་དེ་ཚོ་གིས། कृतबुद्धिमोहः། कृत་ལབ་ན་བྱས་པ། बुद्धि་ལབ་ན་བློ། मोह་ལབ་ན་རྨོངས་པ། བློ་རྨོངས་པར་བྱས་པ། अर्थम्་དོན། संरक्षम्་བསྲུང་བྱ་རེད། अपि་ཡང་བསྲུང་བྱ་ཡིན་ན་ཡང་། अदोषदर्शी་སྐྱོན་མེད་པར་མཐོང་ནས། དེས། ཤིང་རྟ་འདྲེན་པ་དེ་ཡིས། नृपात्मजाय། རྒྱལ་པོའི་གི་སྲས་དེ་ལ། नृप་ས་སྐྱོང་། आत्मज་བདག་ཉིད་སྐྱེས་དེ་ལ། निवेदयामास་ལབ་པ་རེད། གསོལ་བ་རེད། ད་ག་རེ་ལབ་པ་རེད་ལབ་ན། ད་འདི་རྒས་པ་རེད་ལབ་ནས། ད་རྒས་པ་འདི་གི་སྐྱོན་དུ་ཚང་མ་བརྗོད། རྒས་པ་འདི་ག་རེ་ག་རེ་ཡིན་པ་དེ། रूपस्य हन्त्री། ད་འདི་ཚིགས་བཅད་འདི་ཚོ་ད་ལྟ་གོང་གི་ཚིགས་བཅད། གཞོན་ནུ་དོན་གྲུབ་ཀྱིས་དྲི་བ་བཏང་བཞག་པའི་ཚིགས་བཅད་དང་། ཨ་ནི་འདི་ལ་ལན་ཞིག་འདུག་འདི་ཚིགས་བཅད་འདི་ད་ང་ཚོའི་གི་བསྟན་འགྱུར་ནང་ལ་ད་མི་མང་པོ་གིས་ལུང་འདྲེན་བྱེད་ས་དེ་རེད། ད་རྒས་པ་ལབ་དེ་ག་འདྲ་རེད། ད་རྒས་པའི་གི་འདི་བཤད་དུས་ཙམ་པ་ལ་མང་པོ་ཞིག་གིས་འདི་ཚོ་ལུང་འདྲེན་རྒྱུ། ཡིན་ནའི་ད་ལུང་འདྲེན་དུས་ཙམ་པ་ལ་ད་འགྱུར་འདི་ལ་ཏོག་ཙམ་མ་འདྲ་བ་མ་འདྲ་བ་དེ་འདྲ་ཡོད་རེད། དཔེར་ན་ད་ཀ་ཨེ་ཤ་བུ་སུ་ཏ་ལབ་ཡ་གི་འདི་འདྲའི་འདི། སློབ་དཔོན་ཤེས་རབ་འབྱུང་གནས་ཀྱིས། སློབ་དཔོན་ཤེས་རབ་འབྱུང་གནས་ཀྱིས་ད་སློབ་སྤྲིང་གི་འགྲེལ་པ་ནང་ལ་དྲངས་ཡོད་རེད། འདི་ཚོ་ད་རྒས་པའི་གི་སྡུག་བསྔལ་བཤད་དུས་ཙམ་པ་དྲངས་ཡོད་རེད། ཕལ་ཆེར་ད་འདི་ནི་དེ་ག་ནང་བཞིན་ད་རྒས་པའི་སྡུག་བསྔལ་བཤད་དུས་ཙམ་པ་ལ་དེ་ནས་ཕལ་ཆེར་ཀློང་ཆེན་རབ་འབྱམས་ཀྱི་འདི་སེམས་ཉིད་ངལ་གསོ་འདི་ཚོ་ལ་ཡང་རྒས་པའི་སྡུག་བསྔལ་ནང་ལ་ཚིགས་བཅད་འདི་ཚོ་དྲངས་ཡོད་རེད། ད་འདི་ཚིགས་བཅད་འདི་ཚོ་ད་ནམ་རྒྱུན་ཕལ་ཆེར་སྔ་མ་ད་སྔ་མ་སྔོན་གྱི་སྐྱེ་བོ་དམ་པ་འདི་ཚོ་གི་སྙན་ངག་གི་གཞུང་འདི་ཚོ་དངོས་གནས་རང་སྦྱང་གི་ཡོད་པ་ད་དེ་ཚོ་ང་ཚོ་ཧ་གོ་ཐུབ་ཀྱི་འདུག་ད་འདི་ལ་ད་རྒས་པ་འདི་ག་འདྲ་ཡོད་པ་ད་འདིའི་འོག་ལ་བཤད་ཀྱི་ཡོད་རེད། रूपस्य हन्त्री व्यसनं बलस्य शोकस्य योनिर्निधनं रतीनां नाशः स्मृतीनां रिपुरिन्द्रियाणां मेषा जरा नाम ययैषा भग्ना। ད་རྒས་པ་འདིས་ག་རེ་བྱེད་ཀྱི་ལབ་ན། གཟུགས་དང་ལང་ཚོ་འཇོམས་པར་བྱེད་ཀྱི་རེད། ད་རྒས་པའི་གི་བྱེད་ལས་དེ་ཚོ་བཤད་ཀྱི་རེད། रूपस्य हन्त्री། रूप་ལབ་ན་གཟུགས། ཧནྟི་ལབ་ན་འཇོམས་པར་བྱེད་ཀྱི་རེད། གཟུགས་འཇོམས་པར་བྱེད་ཀྱི་རེད། དེ་ག་ནང་བཞིན་བ་ལ་སྱ་བེ་ས་ནམ། བ་ལ་སྟོབས། བེ་ས་ནམ་ལབ་ན་རྒུད་པར་བྱེད་པ། སྟོབས་རྒུད་པར་བྱེད་ཀྱི་རེད། བེ་ས་ནམ་ལབ་ན་ད་ཉམ་ཐག་པར་བྱེད་པ། རྒུད་པའམ་སྐྱོ་བོ་གི་དོན་དག་རེད། ད་དེ་ལ་ལེགས་སྦྱར་ལ་རྣམ་དབྱེ་དྲུག་པ་ཡོད་ར། ད་ངས་ད་གིན་ནས་ཞུས་རེད། སྔ་མ་ནས་ཞུས་རེད། མ་འོངས་པ་ནས་ཞུ་གི་རེད། ག་དུས་ནས་ལབ་ཀྱི་རེད། ད་ག་རེ་ལབ་ཀྱི་རེད་ལབ་ན། ལེགས་སྦྱར་གྱི་རྣམ་དབྱེ་འདི་བོད་སྐད་ལ་དེ་འདྲའི་བོད་ལེགས་སྦྱར་ནང་བཞིན་བསྒྱུར་ཡ་རྩ་བ་ནས་ཡོད་མ་རེད། ད་བསྒྱུར་ག་བྱས་ན་དོན་དག་ཡག་པོ་རྩ་བ་ནས་ཡོད་མ་རེད། ད་འདི་ལ་བསྒྱུར་ཡོད་རེད། དཔེར་ན་ད་ངས་ཀྱིས་འདི་ལ་ཐུང་ཐུང་བྱས་ཨ། གཟུགས་ཀྱི་གནོད་བྱེད་སྟོབས་ཀྱིས་རྣམ་པར་ཟ་བ་པོ་ཅེས་རེད་ད། དེ་ལྟར་དེ་གཟུགས་ལ་གནོད་བྱེད་སྟོབས་ནི་རྣམ་པར་རྒུད་བྱེད་པ་འདྲ་བོ་ལབ་ན་ད་གོ་བདེ་པོ་ཆགས་ཀྱི་ཡོད་རེད་ད། ད་འདི་ལ་ཡང་ལེགས་སྦྱར་ལ་ལྟ་དུས་ཙམ་པ་ད་ཨོ་ད་རུ་པ་སི་ཏག་ཏག་རེད་འདུག་བསམ་གྱི་རེད། ཡིན་ནའི་ད་བསམ་ན་འགྲིག་ཡོད་མ་རེད། ད་ཏོག་ཙམ་འགྲིག་ཡོད་མ་རེད། ཧན་ཏྲི་གནོད་པར་བྱེད་པ། ད་བེ་ས་ནམ་ལབ་ཡ་དེ། བེ་ས་ནམ་དེ་ད་བོད་སྐད་ལ་བསྒྱུར་དུས་ཙམ་པ་ལ་ག་རེ་བསྒྱུར་བཞག་ལབ་ན་དེ་རྣམ་པར་ཟ་བ་པོ་བསྒྱུར་བཞག་རྣམ་པར་ཟ་བ་པོ་བསྒྱུར་ཡ་དེ་ད་ཕལ་ཆེར་ལོ་ཙཱ་བ་འཁྲུག་ཡིན་གྱི་རེད་བསམ་གྱི་ཡོད། ག་རེ་བྱས་ལབ་ན་ད་རྣམ་པར་ཟ་བ་པོ་ཡོད་ན་ད་འདི་ཡིན་གྱི་རེད། ཚིག་འདི་ཡིན་གྱི་རེད། བེ་ས་ནམ་ལབ་ཡ་དེ་གོ། འདི་ཤ་དང་ས་གཉིས་ཀྱི་ཁྱད་པར་རེད་མ་གཏོགས་དོན་དག་འདི་ཁྱད་པར་ཆགས་ཀྱི་རེད། འདི་ཤ་ཡིན་ག་བྱས་ན་ཟ་བའི་དོན་དག་རེད་བ། ད་འདི་ས་ཡིན་དུས་ཙམ་པ་ལ་རྒུད་པར་བྱེད་པའི་དོན་དག་རེད། ད་དེ་ཡིན་ཙང་ངས་ཀྱིས་འདི་ལ་རྟགས་བརྒྱབ་བཞག་ཡོད། རྣམ་པར་རྒུད་བྱེད་པ་ལབ་ན་ད་བེ་ས་ནམ་འདི་རེད། དེ་ནས་སྟོབས་འདི་རྒུད་པར་བྱེད་ཀྱི་རེད། ད་རྒྱ་གར་ནང་ག་རེ་རེད། ཤོ་ཀ་སྱ་ཡོ་ནི། མྱ་ངན་གྱི་སྐྱེ་གནས་རེད། དེ་ག་ནང་བཞིན་ར་ཏི་ནམ་ནི་དྷ་ནམ། དགའ་བ་ཐམས་ཅད། དགའ་བ་མཐར་འཇོམས་པར། དགའ་བ་འཇོམས་པར་བྱེད་པ་རེད། ན་ཤ་སྨྲི་ཏི་ནམ། དྲན་པ་དེ་ཚོ་འཇོམས་པར་བྱེད་པ་རེད། མདོར་ན་དགའ་བ་སླེབས་དུས་ཙམ་པ་ལ་གཟུགས་ཡང་འཇོམས་ཀྱི་ཡོད་རེད། སྟོབས་ཡང་འཇོམས་ཀྱི་ཡོད་རེད། དེ་ནས་མྱ་ངན་གྱི་འབྱུང་གནས་རེད། དགའ་བ་འཇོམས་ཀྱི་ཡོད་རེད། དྲན་པ་ཡང་འཇོམས་ཀྱི་ཡོད་རེད། དེ་ནས་ག་རེ་རེད་ཤག་རི་པུ་ཨིནྡྲི་ཡ་ནམ། ཨིནྡྲི་ཡ་ནམ་དབང་པོ་འདི་ཚོ་གི་དགྲ་བོ་རེད། དབང་པོ་འདི་ཚོ་ཉམས་པར་བྱེད་ཀྱི་ཡོད་རེད། དེ་འདྲས་སུ་དེ་ཨེ་ཤ་ཇ་ར། དགའ་བ་འདི་དེ་འདྲས་རེད། ད་འདི་འདྲས་ལ་འདི་ལ་མིང་ག་རེ་བཏགས་ཀྱི་རེད། ཇ་ར། ཇ་ར་ཞེས་བྱ་བ་འདི་གི། དགའ་བ་ཞེས་བྱ་བ་འདི་གི་དེ་འདྲས་ཞིག་བྱེད་ཀྱི་ཡོད་རེད། འོ་དེ་ག་རང་གི་ཡ་ཡ་ཨེ་ཤ་དེ་ཉིད་ཀྱིས། ཨེ་ཤ་འདི་མི་འདི་བག་ན་བཅོམ་པ་རེད། མདོར་ན་དགའ་བ་ཞེས་བྱ་བའི་གི་སྒྲ་འདི་གིས་ཨ་ནི་སྐྱེ་བོ་འདི་བཅོམ་པ་རེད། དེ་ཡིན་ཙང་ད་དེ་འདྲས་ཆགས་པ་རེད་ལབ་ནས། ད་དེ་ལ་ད་དགའ་བ་ལབ་ཡ་གི་ག་རེ། དགའ་བའི་གི་བྱེད་ལས་ཚང་མ་འདི་ལ་ཤོད། རུ་པ་སྱ་ཧན་ཏྲི་བེ་ས་ནམ་བ་ལ་སྱ། ཤོ་ཀ་སྱ་ཡོ་ནིར་ནི་དྷ་ནམ་ར་ཏི་ནམ། ན་ཤ་སྨྲི་ཏི་ནམ་རི་པུ་རིནྡྲི་ཡ་ནམ། མེ་ཤ་ཇ་ར་ནམ་ཡ་ཡ་ཨེ་ཤ་བག་ན། ད་དེ་རྟགས་སེར་པོ་བརྒྱབ་པ་དེ་ད་ངེད་ཀྱིས་ང་རང་གིས་དེ་འདྲ་ཞིག་བྲིས་ན་གོ་བདེ་པོ་ཡོད་པ་དེ་དེ་སྟོན་རེད། གཟུགས་ཀྱི་གནོད་བྱེད། ད་ལེགས་སྦྱར་ལ་རྣམ་དབྱེ་དྲུག་པ་ཡོད་པ་དེ་བོད་སྐད་ལ་རྣམ་དབྱེ་དྲུག་པ་ཡིན་ན་རྩ་བ་ནས་གོ་བདེ་པོ་ཡོད་མ་རེད། ད་འདི་ཡིན་ཙང་འདི་ལ་ངས་སྟོན་རེད། གཟུགས་ཀྱི་གནོད་བྱེད་སྟོབས་ཀྱིས་རྣམ་པར་ཟ་བ་པོ་ལབ་ཡ་ལ། གཟུགས་ལ་གནོད་བྱེད་སྟོབས་ནི་རྣམ་པར་རྒུད་བྱེད་པ། བརྒྱན་པ། བརྒྱན་པ་མ་རེད། ད་འདི་དགའ་བ་རེད་དོ། འདི་ལ་ར་ཏི་དོ། དགའ་བ་རེད། དགའ་བ་རྣམས་ཀྱིས་འཇོམས་བྱེད་མྱ་ངན་གྱི་ས། ད་དགའ་བ་རྣམས་འཇོམས། མྱ་ངན་རྣམས་ནི་སྐྱེ་བའི་གནས། དྲན་པ་རྣམས་ཀྱིས་ཉམས་བྱེད་དབང་པོ་རྣམས་ཀྱི་དགྲ། དྲན་པ་རྣམས་ནི་འཇོམས་ཤིང་། ད་དབང་པོ་རྣམས་ཀྱི་དགྲ་དེ་ཏག་ཏག་འདི་རེད། འདི་ནི་རྒས་པ་ཞེས་བྱ། གང་གིས་འདི་བཅོམ་མོ། ད་མདོར་ན་དགའ་བ་ལབ་མཁན་འདི་གིས་ཨ་ནི་སྐྱེ་བོ་འདི་བཅོམ་པ་རེད་ལབ་ནས། ད་ཚིག་རེ་ནས་མ་ཞུས་ན། རུ་པ་སྱ་ལབ་ན་གཟུགས། ཧན་ཏྲི་གནོད་པར་བྱེད་པ། གཟུགས་ལ་གནོད་པར་བྱེད་ཀྱི་ཡོད་རེད། བ་ལ་སྱ་སྟོབས་ལ། བེ་ས་ནམ་ལབ་ན་རྣམ་པར་རྒུད་བྱེད་པ། ད་བོད་སྐད་ཞུ་ཚུལ་གྱི་རྣམ་པར་ཟ་བ་པོ་ཡིན་ན་ལེགས་སྦྱར་འདི་ག་རེ་ཡིན་དགོས་ཀྱི་རེད། བེ་ཤ་ནམ་ཤ་འདི་རེད། ར་ཏི་ནམ་དགའ་བ། དགའ་བ་རྣམས། ནི་དྷ་ནམ་འཇོམས་པར་བྱེད་པ། དགའ་བ་རྣམས་ཀྱི་འཆི་བ་རེད། ཤོ་ཀ་སྱ་མྱ་ངན་རྣམས་ཀྱི། ཡོ་ནི། ཡོ་ནི་ལབ་ན་ད་སྐྱེ་གནས་རེད། ད་ཡོ་ནི་འདི་བོད་སྐད་ལ་གི་འཛིན་པ་ལ་སྐྱེ་གནས་བསྒྱུར་བྱ་གི་རེད། དེ་ལ་ད་སྐྱེ་བའི་གི་ས། མྱ་ངན་གྱི་ས་འདྲ་བོ་གཅིག་པུ་བྲིས་དོ། སྨྲི་ཏི་ནམ་དྲན་པ་རྣམས། ན་ཤ་འཇོམས་པར་བྱེད་པ་རེད། ཨིནྡྲི་ཡ་ནམ་དབང་པོ་རྣམས་ཀྱི། རི་པུ་དགྲ་རེད། སུ་དེ། ཨེ་ཤ་ཇ་ར། འདི་ཇ་ར་འདི་ག་རེ་རེད། དགའ་བ་འདི། ན་མ་ཞེས་བྱ་བ། དགའ་བ་ཞེས་བྱ་བ་འདི་དེ་འདྲ་འདྲ་བོ་ཞིག་རེད། ཡ་ཡ་གང་གིས། དགའ་བ་དེ་དེ་ཡིས། ཨེ་ཤ་བག་ན། སྐྱེ་བོ་འདི་ནི་བག་ན་བཅོམ་པ་རེད། ཉམས་པར་བྱེད་པ་རེད། ལབ་ནས་ད་དགའ་བ་འདི་ག་རེ་ཡིན་པ་ད་འདི་ཤེས། ད་ད་དུང་འདིའི་འོག་ལ་ད་སང་ཉིན་ཡང་མུ་མཐུད་ནས་དགའ་བ་འདི་གི་སྐོར་ཏོག་ཙམ་ཨ་ནི་འདི་ཅི་ད་ཡང་རིམ་པས་བཞིན་དུ་རྒ་བ་ན་བ་འཆི་བ་དེ་ཚོ་སླེབས་ཀྱི་རེད། འོ་ད་ཡང་སང་ཉིན་མུ་མཐུད་ནས་འགྲོ་ཡ་ཡིན། ད་མདོར་ན་ད་འདི་ལ་དེ་རིང་ག་རེ་ལབ་ན་ད་གྲོང་ཁྱེར་ལྟ་ན་སྡུག་པ་འདི་ལ་འཁྱམ་གྱིན་འཁྱམ་གྱིན་ད་ཧོབ་སྒང་ལ་དེ་འདྲ་ཞིག་གིས་ད་ཐུགས་སྐྱོ་བ་སྐྱེ་ཡ་གི་དེ་ཚོ་གཟིགས་རེད། འོ་ད་འདི་དང་པོ་འདི་ད་ནམ་རྒྱུན་ང་ཚོ་གིས་ད་རབ་ཏུ་བྱུང་ཡ་སྐབས་སུ་ད་ཚད་མ་བཞི་ཐམ་པ་ཡོད། དེ་ནང་ད་ཚད་མ་གསུམ་ཚད་མ་འདི་ད་རེ་རེ་བཞིན་དུ་སླེབས་ཀྱི་ཡོད་རེད། དེ་ཡང་སང་ཉིན་མུ་མཐུད་ཡ་ཡིན། ལགས་སོ། རྒན་ལགས་ཐུགས་རྗེ་ཆེ། དེ་རིང་ད་དུས་ཚོད་ཀྱི་རྐྱེན་པས་དེ་ མཚམས་བཞག་གི་ཡིན་རྒན་ལགས། ཐུགས་རྗེ་ཆེ་ཞུ་ཡིན། དེ་ད་ང་ཚོ་བརྗོད་བྱ་གཙོ་བོ་དེ་ད་སངས་རྒྱས་མར་ག་རེ་ཟེར་དགོས་རེད། གྲོང་ཁྱེར་གྱི་ཕྱི་ལ་ཕེབས་པའི་སྐབས་སུ་དེ་ནི་ག་རེ་ཟེར་ན་གྲོང་ཁྱེར་གྱི་རྣམ་པ་ལྟ་ན་སྡུག་པ་དང་མཛེས་པ། དེ་ནི་སྣོད་ཀྱི་སེམས་ག་རེ་ཟེར་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་ཚོ་ཡོངས་རྫོགས་པ་ཅིག་ལྟ་ན་སྡུག་པ་གཟིགས་ཡོང་དུས་དེ་སངས་རྒྱས་ཀྱི་ཐུགས་ལ་ཡང་སྤྲོ་བ་སྐྱེ་ཡ་དེ་འདྲ་གི་བྱུང་བ་རེད། དེ་སྤྲོ་བ་སྐྱེ་བའི་གནས་སྐབས་ལ་ཡང་དེ་ལྷ་རྣམས་ཀྱིས་དེ་ནི་བསམ་བཞིན་དུ་སངས་རྒྱས་ཆོས་ལ་བསྐུལ་བའམ་ཡང་ན་རབ་ཏུ་བྱུང་བར་བསྐུལ་ཡས་ཀྱི་ཆེད་དུ། ད་ནམ་རྒྱུན་ང་ཚོ་གི་ག་རེ་ཟེར་དགོས་རེད། ཆོས་འབྱུང་ལོ་རྒྱུས་ཁག་དེ་ཚོ་ལ་ཡོད་པ་ནང་བཞིན་གྱི་རྣམ་ཐར་ཁག་དེ་ཚོ་ལ་ཡོད་པ་ནང་བཞིན་གྱི་དེ་ནི་མི་དགའ་བ་ལ་སྤྲུལ། དགའ་བ་ལ་སྤྲུལ་པ་དེ་སངས་རྒྱས་ཀྱིས་གཟིགས་པ་དེ་འདྲ་སོང་ཙང་དེ་ནི་དེ་ལ་ཡང་མི་གཞན་དང་མ་འདྲ་བ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ཡོད་པ་དེ་སངས་རྒྱས་ཀྱིས་གཟིགས་དུས་སངས་རྒྱས་ཀྱི་སྤྱན་གཡོ་བ་མེད་པ་མི་དེ་ལ་ཡང་ཕར་བརྩེ་བའི་ཕར་གཟིགས་པ་དང་དེ་ནི་ཁ་ལོ་བ་ཤིང་རྟ་ཁ་ལོ་བ་ལ་འདི་གང་རེད། འདི་རྣམ་འགྱུར་འདི་གཞན་དང་མ་འདྲ་བ་ཐུན་མོང་མ་ཡིན་པ་ཞིག་འདུག་འདི་ག་འདྲ་རེད་བྱས་བྱས་ཕར་བཀའ་འདྲི་ཞུ་ཡོང་དུས་འདི་ནི་ག་རེ་ཟེར་དགོས་རེད། ཤིང་རྟ་འཁོར་ལོ་འདི་ཡང་ད་གནས་སྐབས་འདི་ལ་ཡང་འདི་གི་གནས་སྐབས་འདི་གསང་བ་བྱེད་མ་ཐུབ་པ་འདི་ཡང་ལྷ་རྣམས་ཀྱི་ཡིད་རྨོངས་པར་བྱས་བྱས་འདི་ནི་གང་ཡིན་པ་དེ་ཕར་སངས་རྒྱས་ལ་ཞུས། དེ་ནི་དགའ་བ་ཟེར་མཁན་འདི་གི་དེ་ནི་ག་རེ་ག་རེ་ག་རེ་བྱེད་ལས་ག་རེ་ག་རེ་ག་རེ་བྱེད་ཀྱི་ཡོད་རེད་ཟེར་དེ་ཕར་ཞིབ་ཅིང་ཕྲ་བ་སངས་རྒྱས་ལ་ཕར་ཞུས་པ་བྱས་བྱས་དེ་འདི་འདྲ་ཞིག་ཚིགས་བཅད་ཞིག་འགྲོ་སོང་། དེ་བསྟན་དོན་གཙོ་བོ་འགྲོ། དེ་ཡང་འདི་ནི་དཔེ་ཆ་བཞག་ན་དགའ་བའི་གནས་སྐབས་དེ་ཚོ་ཞིབ་ཅིང་ཕྲ་བ་ཞིག་རང་བཞིན་བརྗོད་པའི་རྒྱན་གྱི་ཐོག་ནས་མར་ག་རེ་ཟེར་བ་བསྟོད་པ་ལ་སོགས་པ་སྙན་ངག་ཉམས། རྒྱན་དང་ཉམས་ཕུན་སུམ་ཚོགས་པའི་སྒོ་ནས་མར་འགྲོ་སོང་ཅིག་ཞུ་ཡིན། འདི་རྒན་ལགས་ལ་ཡང་དུས་ཚོད་བཏོན་བྱས་དེ་ཡང་ག་རེ་ཟེར་དགོས་རེད། འཆད་ཁྲིད་གནང་བ་དེར་ཐུགས་རྗེ་ཆེ། དེ་ནས་ལྷག་མ་དེ་ཡང་སང་ཉིན་མུ་མཐུད་ནས་རྒན་ལགས་ལ་མཇལ་ཡོང་།